ཨོ་ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་3པའི་ཚེས་པ་9གི་ད་སྔ་དྲོ་རེད། ད་དེ་རིང་འདི་ཚེ་བརྟན་ལྷ་རྒྱལ་དང་དབང་འདུས་ཁོང་ཚོ་གི་རྒྱུན་རིང་པོ་ལ་གོ་སྒྲིག་བྱས་ནས་ད་འདི་སུམ་ཅུ་དགེ་སློང་ཐེངས་མ་66པ་སྲུང་བརྩི་ཞུ་ཡ་ཆེད་དུ་ཁོན་ཡུན་ཟམ་ཆེན་གྱི་ཐོག་ལ་ད་ད་ནང་རང་བཙན་གྱི་འཕྲེད་དར་ཆེན་པོ་ཅིག་བསྐྱོན་ཡོད་རེད། ད་དེ་ལ་སོ་སོ་དེ་རིང་རྒྱབ་སྐྱོར་དང་མཉམ་ཞུགས་བྱས་ལ་བཅར་ཡོད། ད་དེ་རིང་གི་ལས་འགུལ་འདི་དུས་ཚོད་ཀྱི་ཆ་ནས་ས་ཚིགས་ཀྱི་ཆ་ནས་རིན་ཐང་དང་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། རྒྱུ་མཚན་ག་རེ་ཅིག་ལབ་ན། ད་སང་ཉིན་སུམ་ཅུ་དགེ་སློང་ཐེངས་མ་66པ་ཆགས་ཡོད་རེད། ད་དེ་ང་ཚོ་གི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ཚར་བའི་རྗེས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་མང་པོ་ད་བོད་ཀྱི་རྒྱལ་ས་ལ་རྡོག་རྩ་གཅིག་སྒྲིལ་གྱི་ཡར་ལངས་བྱས་པའི་གི་ཉིན་མོ་རྩ་ཆེན་པོ་ཅིག་ཆགས་ཡོད་པ་དེ་ད་ང་ཚོ་གིས་སྲུང་བརྩི་བྱེད་ཀྱི་ཡོད་རེད། དུས་ཚོད་ཀྱི་ཆ་ནས་ད་དེའི་ཆེད་དུ་དེ་རིང་གི་ལས་འགུལ་འདི་སྤེལ་གྱི་ཡོད་རེད། ཨ་ནི་འདིའི་ས་ཆ་འདི་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་ཨ་རིའི་སྟོབས་ཆེན་རྒྱལ་ཁབ་ནིའུ་ཡོག་གྲོང་ཁྱེར་དེའི་ནང་ལོགས་ནས་ད་འདི་ནས་ཕར་ཁང་ཆེན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་མཐོང་ཡོད་རེད་རྒྱབ་ལོགས་ལ། ད་དེ་ནང་བཞིན་འདི་ལ་སྤྱིར་བཏང་ད་འཛམ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་གི་ད་ས་ཚིགས་གནད་འགག་ཆེ་ཤོས་ཅིག་ནིའུ་ཡོག་ལ་སླེབས་པ་ཡིན་ན་ད་འདི་ཡི་མཁའ་ལམ་གྱི་ཐོག་ནས་ད་ལྟ་འགྲོ་ཡ་དེ་ད་ཧ་ལམ་ཚང་མ་འགྲོ་གི་ཡོད་རེད། ད་འཛམ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་ཚང་མ་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་ལ་ད་འཕྲེད་དར་དེ་མཐོང་ཡ་ཡོད་པ་ཆགས་ཡོད་རེད། དེ་ནས་སྤྱིར་བཏང་འདི་ཡིན་ཡོང་ལ་མི་གནད་འགག་ཅན་མང་པོ་ཅིག་བསྡད་ཀྱི་ཡོད་པ། རྒྱུན་ལྡན་ཅིག་ལུས་སྦྱོང་བྱེད་མཁན་དང་འགྲོ་མཁན་མང་པོ་ཡོད་དུས་ཙམ་པ་ལ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་འཕྲེད་དར་གྱི་ནང་དོན་འདྲ་བོ་ཆ་བཞག་པ་ཡིན་ན་བོད་རྒྱལ་ཁབ་སླར་གསོ། དེ་ནས་བོད་རང་བཙན། བོད་དེ་རྒྱ་མིའི་ཆ་ཤས་མིན་ལབ་ཡ་དང་། དེ་ནས་ཨ་རིའི་སྟོབས་ཆེན་རྒྱལ་ཁབ་དེ་མུ་མཐུད་ད་སྟོབས་ཆེན་ལ་གནས་ཡ་གི་ད་སྨོན་འདུན་དང་མཉམ་དུ་འཕྲེད་དར་དེ་བསྐྱོན་ཡོད་རེད། དེ་བསྐྱོན་དགོས་ཀྱི་རྒྱུ་མཚན་ག་རེ་ཅིག་ལབ་ན། གཅིག་ནི་ང་ཚོ་གི་ལས་འགུལ་སྤེལ་ས་ང་ཚོ་བསྡད་ས་དེ་ཨ་རིའི་རྒྱལ་ཁབ་ཡིན་པ། གཉིས་ནི་འཛམ་བུ་གླིང་གི་སྣེ་ཁྲིད་ཀྱི་ད་རྒྱལ་ཁབ་དེ་ཨ་རི་ཆགས་ཡོད་པའི་ཆ་ནས་ཨ་རིས་གཙོས་པའི་གི་ད་འཛམ་བུ་གླིང་གི་རང་དབང་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་བོད་ཀྱི་རང་བཙན་སླར་གསོ་དང་བདེན་དོན་ལ་རྒྱབ་སྐྱོར་གྱི་ཞུ་སྐུལ་གྱི་ཆེད་དུ་ད་དེ་རིང་གི་ལས་འགུལ་འདི་སྤེལ་བ་ཅིག་ཆགས་ཡོད་རེད། དེ་བྱེད་དུས་ང་རང་བོད་པ་ཅིག་ཡིན་པའི་ངོས་ནས་འདི་ལས་འགུལ་འདི་གོ་སྒྲིག་བྱེད་མཁན་ཁོ་རང་ཚོ་ལ་དངོས་གནས་གུས་འདུད་དང་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་དེ་རིང་སུམ་ཅུ་སྒེར་ལངས་སྤྱིར་བཏང་ད་ཤར་ཕྱོགས་ཀྱི་ལུང་པ་དེ་ཚོ་ལ་བྱས་ཚར་བ་རེད། ད་ནུབ་ཕྱོགས་གཙོས་པའི་ལུང་པ་མང་པོ་ཅིག་ལ་སང་ཉིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ད་བོད་པ་ནུབ་ཕྱོགས་ཡུལ་གྲུ་ཁག་ལ་བསྡད་མཁན་གྱི་བོད་པ་རྩམ་ཟན་ཡོངས་རྫོགས་ད་སང་ཉིན་སུམ་ཅུ་སྒེར་ལངས་ཐེངས་མ་66པ་དེ་ལ་མཉམ་ཞུགས་བྱེད་དགོས་པ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ག་རེ་བྱས་ལབ་ན་ད་ང་ཚོ་རྒྱུན་ལྡན་གང་ལྟར་ག་ས་ལས་འགུལ་ལ་མཉམ་ཞུགས་དང་དེ་ནས་འགན་འཁུར་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་སུམ་ཅུ་སྒེར་ལངས་དེ་ལ་ང་ཚོ་བོད་པ་མི་རེ་ངོ་རེ་ལྷག་པར་དུ་མི་ཚང་རེ་རེ་གི་མི་རེ་རེ་ངེས་པར་དུ་མཉམ་ཞུགས་དགོས་པ་དེ་ང་ཚོ་རང་དབང་ལུང་པ་ལ་ཡོད་པའི་འགན་དང་རིན་ཐང་ཆགས་ཡོད་པའི་ཆ་ནས། ད་དེ་ངས་དེ་ཉིན་སྙན་ལམ་ལ་ཞུ་རྒྱུ་ཆོག་དེ་རིང་ཡང་བསྐྱར་སང་ཉིན་གྱི་ཉིན་མོ་འདི་ལ་ད་ང་ཚོ་བོད་པ་རྩམ་ཟན་ཚོ་སོ་སོ་གི་རང་དབང་དང་འགན་འཁྲི་སེམས་ལ་བཅངས་པའི་ཐོག་ནས་ད་མར་དོན་བྱས་ནས་ང་ཚོའི་རྒྱལ་ཁབ་དེ་གི་རྒྱལ་དར་དེ་ཟིན་བྱས་ནས་བོད་ཤི་མེད་པ། བོད་རྒྱལ་ཁབ་སླར་གསོ་གི་རེ་བ་ཤི་མེད་པ་གི་ད་འབོད་སྒྲ་དང་། ད་དེའི་དགོས་འདུན། དེའི་སེམས་ཤུགས། དེའི་རྣམ་འགྱུར་དེ་དགྲ་བོ་རྒྱ་ནག་ལ་བསྟན་དགོས་ཡ། རྒྱལ་སྤྱི་ལ་བསྟན་དགོས་ཡ། བོད་ནང་གི་ང་ཚོའི་གཞིས་ལུས་སྤུན་ཟླ་ཚོ་ལ་ང་ཚོ་གི་ལེགས་སྐྱེས་ཅིག་འབུལ་ཡ་ཡོད་ན། ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ་ལས་འགུལ་ལ་ཆ་ཤས་དང་མཉམ་ཞུགས་ལེན་ཡ་དེ་ལས་ལྷག་པ་གི་ལེགས་སྐྱེས་ཅིག་ང་ཚོ་གི་འབུལ་ཡ་གང་ཡང་ཡོད་མ་རེད། དེ་བྱེད་དུས་ད་སང་ཉིན་ལས་འགུལ་ལ་མཉམ་ཞུགས་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྡོག་རྩ་གཅིག་སྒྲིལ་བཤད་ཀྱི་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་རྟག་པར་ཁ་ལག་མཉམ་དུ་ཟ་དགོས་ཡ། རྟག་པར་ཞབས་བྲོ་མཉམ་དུ་རྒྱག་དགོས་ཡ་ཅིག་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་དངོས་གནས་ཀྱི་རང་བཙན་དང་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སུས་བྱས་པ་ཡིན་ན་ལས་དེ་ལ་མཉམ་ཞུགས་བྱེད་ཐུབ་ཡ། རྒྱབ་སྐྱོར་བྱེད་ཐུབ་ཡ། བློ་དཀར་སེམས་དཀར་བྱེད་དགོས་ཡ་དེ་ད་རྡོག་རྩ་གཅིག་སྒྲིལ་གྱི་དོན་དག་ངོ་མ་དེ་ཡིན་པ་ལ་ངས་ངོས་འཛིན་དང་འབོད་སྐུལ་རེ་སྐུལ་ཞུ་གི་ཡོད། དེ་ནི་ཐུགས་རྗེ་ཆེ། ཨོ་དེ་ད་བོད་རང་བཙན། བོད་རྒྱལ་ཁབ་སླར་གསོ། ད་བོད་རྒྱ་མིའི་ཆ་ཤས་མིན་ཟེར་ད། ཨོ་ད་འདི་བོད་རང་བཙན་གྱི་འཕྲེད་དར་ཆེན་པོ་དེ་ལེགས་གྲུབ་བྱུང་སོང་། ད་དེ་རིང་ཡག་པོ་བྱུང་སོང་། ཨོ་ད་དེ་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ཆེན་དེ་ནི་ཕར་མཐོང་གི་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་གྱི་མདུན་ལ་དེ་འཕྲེད་དར་དེ་རྐྱོང་ས་མི་འདུག་ཕ་ཇོ་ཟམ་པ་ཚོ་ལ་མི་གོམ་པ་རྒྱག་འགྲོ་ས་མི་འདུག་ཚུར་རྒྱུ་མི་ཤོག་དེ་བཞིན་ད་སྤྱིར་བཏང་འདི་ཡི་ཡོང་ལ་ལས་ཁུངས་གནད་འགག་ཆེན་པོ་མང་པོ་འདུག་དེ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་ཡག་གི་ས་ཚིགས་ཅིག་ཨོ་དེ་བཞིན་དེ་རིང་སུམ་ཅུ་སྒེར་ལངས་ཐེངས་མ་66པ་སྲུང་བརྩི་དང་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ། ཨ་རི་གཙོས་པའི་རྒྱལ་སྤྱིའི་གི་དྲང་བདེན་དང་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ལ་ཚང་མ་ལ་བོད་རང་དབང་རང་བཙན་སླར་གསོ་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ། ད་ནིའུ་ཡོག་ཁོན་ཡུན་ཟམ་ཆེན་གྱི་ཐོག་ལ་དེ་རིང་བོད་རང་བཙན་གྱི་འཕྲེད་དར་བཅང་གི་ཡོད་རེད། ད་སུམ་ཅུ་སྒེར་ལངས་ཐེངས་མ་66པ་དེ་སང་ཉིན་ཆགས་ཀྱི་ཡོད་རེད། དེ་བྱས་ཀྱི་ད་དེ་རིང་འདི་ང་ཚོ་དེ་ ནིའུ་ཡོག་ཁོན་ཟམ་ཆེན་ཐོག་ལ་ཡོད། ད་འདི་ནི་ཕ། ད་ལྟ་འདིའི་ཟུར་གཅིག་ལ་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་ཡོད་རེད། ཨ་ནི་སྤྱིར་བཏང་འདིའི་འོག་དེ་ཚོ་ཡུལ་སྐོར་སྤྲོ་འཆམ་དང་ད་ཅིག་གླིང་ག་བཏང་ས་ས་ཆ་དཔེ་གནད་འགག་ཆེན་པོ་ཆགས་ཀྱི་རེད། མགྱོགས་པོ་ཡོང་རོགས་ཞུ། ཨོ་དེ་ཅི་ཡིན་ད་ད་ལྟ་དེ། ཨོ་ད་དེ་རིང་འདི་སུམ་ཅུ་དགེ་སློང་ཐེངས་མ་66་པ་སྲུང་བརྩི་ཞུ་ཡག་ཅིག་དེ་2025། སྤྱི་ཟླ་3་པའི་ཚེས་པ་9་གི་ཞོགས་པ་ལ། ནིའུ་ཡོག་ཁོན་ཟམ་ཆེན་གྱི་ཐོག་ལ་བོད་རང་བཙན་གྱི་འཕྲེད་དར་ཨོ་ཆེན་པོ་ཅིག་དེ་ནི་མར་ནར་གྱི་ཡོད་རེད། ད་འདིའི་ས་ཚིགས་དེ་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ཆེན་དང་། ད་འདི་གི་ཆུ་ཕར་ཁ་ལ་གནད་འགག་ཅན་གྱི་ལས་ཁུངས་མང་པོ་ཅིག་ཡོད་རེད། དེ་ནི་འདིའི་ས་ཚིགས་དེ་དམིགས་བསལ། ཨོ་ད་ཅིག་ལུས་སྦྱོང་བྱེད་ཡ་འགྲོ་མཁན་དང་ཡུལ་སྐོར་སྤྲོ་འཆམ་དུ་འགྲོ་མཁན་གྱི་ད་ས་ཆ་དཔེ་གནད་འགག་ཆེན་པོ་ཅིག་འཁེལ་གྱི་ཡོད་རེད། ཨོ་དེ་བྱས་ཏེ་ད་དེ་རིང་འདི་ང་ཚོ། ཨོ་ལས་འགུལ་དེ་ཆེད་དུ་དེ་བཅར་དུ་ཡོད། འདི་ལས་འགུལ་དེ་གཙོ་བོ་གོ་སྒྲིག་བྱེད་མཁན་དེ། ད་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་ཚེ་བརྟན་ལྷ་རྒྱལ་དང་དབང་འདུས་ཁོང་ཚོ་གི། ཨོ་ས་འགའ་ད་ཁོང་ཚོ་གི་གཙོ་བོ་གོ་སྒྲིག་བྱས་པའི་ཐོག་ནས། ད་སོ་སོ་རང་བཙན་ལས་འགུལ་བ་ཡིན་པའི་ཆ་ནས། ཨོ་འདི་ལ་མཉམ་ཞུགས་དང་རྒྱབ་སྐྱོར་བྱེད་ཆེད་བཅར་ཡོད་ཞུ་བ་ཡིན། ཨོ་ད་ད་ལྟ་ང་ཚོ་འཕྲེད་དར་དེ་འདི་ནས་མར་བཅོམ་ཚར་ཡིན། ད་ཁོང་ཚོ་གི་དེ་ཐག་པ་དེ་ཕར་བཏགས་བཞིན་པའི་སྒང་རེད་བཞག་ཨོ་དེ་ཞུ་ཡིན། ད་དེ་རིང་དེ་ཨ་གཞོན་རྒྱལ་མཚན་བྱམས་པ་འབྱོར་ལྡན། ཨོ་དེ་ནི་དབང་འདུས་དང་སངས་རྒྱས་བྱས། དབང་འདུས་དང་སངས་རྒྱས་བྱས། དེ་ནི་འོག་ལ་ཚེ་བརྟན་ལྷ་རྒྱལ་དང་ད་ཁོང་ཚོ་ཁག་ཅིག་ཡོད་རེད། ཨོ་དེ་བྱས་ད་ཁོང་ཚོ་པར་དང་བརྙན་ལ་ཡར་ཆེད་དུ། ཨོ་བཅར་དུ་ཡོད་རེད། ད་ད་ལྟ་ང་ཚོ་དེ། སྤྱིར་བཏང་བྱས་ན་ཕར་ཕྱོགས་ཕྱོགས་ལ་གར་ནས་འགྲིག་གི་རེད། ད་ཕར་ཕྱོགས་ཕྱོགས་ལ་གོམ་པ་རྒྱག་ས་ཟོར་དུ་མི་འདུག་ད་དེ་བྱས་བྱས་ད་འཕྲེད་དར་དེ་འདི་མར་བཅོམ་ཡོད་རེད། ང་ཚོ་དེ་རང་བཙན་གྱི་འཕྲེད་དར་ཆེན་པོ་དེ་ནིའུ་ཡོག་ཁོན་ཟམ་ཆེན་ཐོག་ལ་མར་བཅོམ་ཚར་ཡིན། ད་ལེགས་གྲུབ་བྱུང་སོང་། ད་དེ་སུམ་ཅུ་དགེ་སློང་ཐེངས་མ་66་པ་སྲུང་བརྩི་ཞུ་ཡག་གི་ད་ལས་འགུལ་རྩ་ཆེན་པོ་ཅིག་རེད། ས་ཆ་འདི་གནད་འགག་ཆེན་པོ་ཡིན་པའི་ཆ་ནས་ད་འདི་ལ་ཆུ་ཚོད་ག་ཚོད་བཞག་བཅུག་གི་ཡོད་མེད་ལ་མ་ལྟོས་པའི། ཨོ་ད། ལེགས་གྲུབ་ཅིག་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་འདི་ཡི་ཡོང་ལ། ཨོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་རེད། དེ་ནི་ལས་ཁུངས་གནད་འགག་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡི་ཡོང་ལ། དེ་བྱེད་དུས་ཙམ་པ་ལ་ནི་ལྷག་པར་དུ་ཡུལ་སྐོར་སྤྲོ་འཆམ་པ། ཨ་ནི་ཞོགས་ཀས་ཅིག་ལུས་སྦྱོང་འགྲོ་མཁན། ཨོ་ད་དེ་བྱེད་དུས་ཙམ་པ་ལ་འདིའི་ས་ཚིགས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་རིང་2025་གི་སྤྱི་ཟླ་3་པའི་གི་ཏ་རིག་9་ཉིན་མོ་ལ་ཡ། དེ་ནས་ང་ཚོ་རྒྱལ་གཅེས་རང་བཙན་པ་འཐབ་རྩོད་ངོས་ནས་རང་བཙན་པ་རང་དང་ཚང་མ་གི་ཆེད་དུ་དེ་ནས་ལས་འགུལ་ཅིག་དེ་ནས་སྤེལ་གྱི་ཡོད། དེར་ལས་འགུལ་སྤེལ་ཡ་དེ་རྒྱུ་མཚན་འདྲ་བོ་དང་གནད་འགག་འདྲ་བོ་དེ། གནད་འགག་འདྲ་བོ་དེ་ད་འདི་རེད། ད་ང་ཚོས་ལས་འགུལ་སྤེལ་ཡ་འདྲ་བོ་དེ་དེ་ནས་བོད། དེ་ནས་རང་བཙན་སྤེལ་དགོས་དེ་ད་ང་ཚོའི་འཕྲེད་དར་ཅིག་འཛམ་བུ་གླིང་གི་ཨ་རི་གི་རྒྱལ་ས་གི་ནང་ལ་ཀུན་སི་དང་མན་ཧེ་ཊན་གཉིས་ཀྱི་བར་ལ་དེ་ནས་ཟམ་པ་ཀུན་སི་བྷྲོ་པ་ལ་ཛ་ལ་ཟེར་ཅིག་ཟམ་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། འདི་ག་ནས་ང་ཚོ་འཕྲེད་དར་དེ་མར་གཡུག་གི་ཡོད། འཕྲེད་དར་དེ་སྦོ་ལ་ཡ་དེ་ནི་བོད་རང་བཙན་བོད་རྒྱལ་ཁབ་སླར་གསོ་ལབ་ཡ་ཅིག་དེ་ནི་Tibet is not part of China། དེ་ནི་Independent Movement ལབ་ཡ་ཅིག་ད་ང་ཚོ་བོད་རང་བཙན་འཐབ། ཨོ་དེ་འདྲ་བྱས་ནས་ང་ཚོ་གི་ད་ཚང་མ་པོ། ཡུལ་སྐོར་སྤྲོ་འཆམ་གྱི་ད་འདི་མཁའ་ལམ་གྱི་ཐོག་ནས་འགྲོ་ས་དེ། དེ་ནི་ཏག་ཏག་མཐོང་གི་འདུག་ང་ཚོའི་འཕྲེད་དར་སྐྱོང་རྒྱུ་དེ་ད་དེ་མི་ཚང་མ་ཕ་མཐོང་ན་དེ་ཧ་ལས་པ་ཡག་པོ་བྱུང་བཞག་འཕྲེད་དར་སྐྱོང་ས་དེ། ཀུན་སི་ནས་ཚུར་མེན་ཧ་ཊན་འགྲོ་ས་གི་ད་ལྟ་མཁའ་ལམ་འབྱོར་ར། ཨོ་ད་དེའི་ནང་དུ་དཔེ་གསལ་པོ་ཞེ་པོ་ཡག་པོ་མཐོང་གི་འདུག་ང་ཚོ་དེ། ཨོ་ད་འདི་ཟམ་ཆེན་གྱི་འོག་ནས་ཡར་མཐོང་ད་དེ། ང་ཚོའི་འཕྲེད་དར་དེ་དཔེ་ཡག་པོ་ཆགས་བཞག་བོད་རང་བཙན་ཡིན། བོད་རྒྱ་མིའི་ཆ་ཤས་མིན། ཨོ་ད་གཙོ་བོ་དོན་དག་དེ་རེད། དེ་ནི་ཨ་རི་ལ་ཐུགས་རྗེ་ཆེ། ཨ་རི་ཡར་རྒྱས་ཡོང་བ་ཤོག་ད་དེ་བྲིས་ཡོད་རེད། དེ་དཔེ་ད་དེ་ག་འཕྲེད་དར་དེ་ག་ད་གཙོ་བོ་དེ་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ། རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གསུམ་བཅུ་སྒེར་ལངས་ཐེངས་66་པ་སྲུང་བརྩི། དེ་ནས་ཨ་རི་ཚུད་པའི་རྒྱལ་སྤྱིའི་རང་དབང་དང་དོན་ལྡན་ལ་རྒྱབ་སྐྱོར་བྱེད་མཁན་ཚོར་རྒྱབ་སྐྱོར་གྱི་འབོད་སྐུལ་ཆེད་དུ་ད། ཨོ་འཕྲེད་དར་དེ་ལེགས་གྲུབ་བྱུང་སོང་ཞུ་ཡོད།